ན་མོ་ན་མ་ཧ། སྲོལ་རྒྱུན་སྨན་རྩིས་གླེང་སྟེགས་གསན་གཟིགས་གནང་མཁན་གྱི་ཚོགས་མི་རྣམ་པ་ཚང་མ་ལ་སོ་སོ་དུས་སྐབས་དང་འཚམས་པའི་ཆ་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཅེས་ཞུ་ཡ་དང་སྦྲགས། དེ་ནས་ད་དེང་སང་ང་ཚོ་སྲོལ་རྒྱུན་བོད་ཀྱི་ལོ་ཐོ་ལྟ་སྟངས་སྐོར་ལ་དེ་ནས་མར་སློབ་ཁྲིད་འགྲོ་དང་འགྲོ་བཞིན་པ་རེད། དེ་ནས་འདིའི་གོང་དུ་ཡ་ད་སློབ་ཁྲིད་རིམ་པ་གསུམ་ཅིག་མར་འགྲོ་ཚར་བ། དེ་ནས་ད་དེ་རིང་གི་དེ་ནས་མར་དེ་སློབ་ཁྲིད་རིམ་པ་བཞི་པ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ད་འདི་ནང་ལ་ད་ཁ་བྱང་གི་མཚན་དོན་དང་། དེ་ནས་དེ་ག་ནང་བཞིན་ད་བསྟན་རྩིས་དང་དེ་ནས་དེ་ཚོ་ཚང་མ་དེ་ནས་མར་འགྲོ་ཚར་བ་རེད་བ། ཚང་མ་འགྲོ་ཟིན་པ་རེད། དེ་འདྲ་ཡིན་དུས་ད་དེ་རིང་ང་ཚོ་དེ་ནས་མར་སློབ་ཁྲིད་ཞུ་ཡ་དེ། ད་ལྟ་2014་གི་ད་2014་ལབ་རེད་བ། 2018་ཀྱི་ལོ་ཐོ་འདྲ་བོ་བྱས་ཡོང་དུས་ཤོག་གྲངས་28་སྒང་ལ་རེད་དོ། དེ་ནས་ད་ཁ་སང་དེའི་སྔོན་ལ་ང་ཚོ་ད་མདོ་ལུགས་བསྟན་པའི་གནས་ཚད་དང་དུས་འཁོར་བསྟན་པའི་གནས་ཚད་རྣམ་པ་གཉིས་ད་དེ་ནས་མར་སོང་ཟིན་རེད། དེ་ག་ནང་བཞིན་བསྟན་པ་འཛིན་པའི་སྐྱེས་བུ་དམ་པ་རྣམས་ཀྱི་འཁྲུངས་འདས་ཀྱི་ལོ་ཚིགས་དང་ད་གང་བྱས་བསྟན་རྩིས་ཀྱི་རྣམ་གཞག་ཚང་མ་གོང་དུ་སོང་ཟིན་པ་རེད། ད་དེ་རིང་ང་ཚོ་དེ་རིང་མར་ཞུ་ཡ་དེ། ད་ཤོག་གྲངས་28་ཀྱི་ཡིག་ཕྲེང་བཞི་པ་ནས་བརྩམས་ཏེ། དེ་ནས་ད་ད་ལྟ་དེ། ད་ལྟ་ཤོག་གྲངས་29་གི་ད་དེ་རྒྱ་གར་ལབ་ས་ཅིག་ཡོད་རེད་པ། ལོ་ཕྱེད་ཀྱི་བར་དུ་དེ་ནས་མར་ཞུ་འདི་བར་དུ་ཅིག་མཚམས་དེ་ཞུ་ཡ་ཡིན་པ་རེད། དེ་འདྲ་ཡིན་དུས་ད་གོང་དུ་ང་ཚོ་དུས་འཁོར་བསྟན་པའི་གནས་ཚད་དང་ད་དེ་འདྲའི་མང་པོ་ཅིག་ཞུས་ཚར་བ་ཞུས་ཡོང་དུས་ད་དེ་ནས་ཚིག་ཁ་ཐུག་ཅིག་མར་ཀློག་དགོས་རེད་བ། ད་དེ་སྤྱིར་བཏང་ད་ལོ་ཐོ་མང་ཆེ་བ་གཅིག་པ་ཆགས་བསྡད་ཀྱི་ཡོད་རེད། དེ་ནས་ལོ་ག་རེ་གི་ལོ་ཐོ་ལོ་གང་གི་ལོ་ཐོ་ཡིན་པ་ཡིན་ན་ཡང་། དེ་ནས་རྩ་བའི་ས་བཅད་ཀྱི་འགྲོ་སྟངས་དང་དེ་ནས་འདི་ཚང་མ་གཅིག་པ་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ད་2019་གི་ལོ་ཐོ་ཡིན་ན་འདྲ། 2020་གི་ལོ་ཐོ་ཡིན་པ་ཡིན་ན་འདྲ། འདི་སྔོན་གྱི་ལོ་ཐོ་ཡིན་པ་ཡིན་ན་འདྲ། ད་འདི་ལ་ཁོ་དེ་ན་རབ་བྱུང་17་པའི་ཟེར་ནས་ཁོ་ཚང་མ་ཡོད་རེད། ད་དེ་ནས་ཡིན་དུས་ད་དེ་2018་ས་ཕོ་ཁྱི་གི་ལོ་དེ། དེ་ནས་དུས་ཚོད་ག་རེ་ཡིན་པ་དང་། དེ་ནས་ད་དུས་འཁོར་བསྟན་པའི་གནས་ཚད་ཀྱི་དེ་ང་ཚོ་ལོ་ཚིགས་ག་བ་བར་དུ་སླེབས་འདུག་ཟེར་ནས་ད་དེ་དེ་ནས་མར་ཞུ་དགོས། དེ་འདྲ་ཡིན་དུས། ད་དེ་ན་རབ་བྱུང་17་པའི་ཟེར་ན་ད་རབ་བྱུང་17་དེ་དེ་ནས་རབ་བྱུང་ད་དེ་དང་དེ་ནས་17་ལ་ཡ་དེ་རྩི་སྟངས་དེ་ངས་ཁ་སང་དེ་ནས་མར་ཞུས་ཟིན་པ་རེད་བ། དེ་ཡིན་དུས་རབ་བྱུང་རེ་རེ་ལ་ལོ་60་60་ཡོད་རེད་བ། དེ་འདྲ་ཡིན་དུས་ད་དེ་ད་ལྟ་བར་དུ་རབ་བྱུང་60་60་ཅན་པ་17་ཐམ་པ་ད་ཕར་འགྲོ་ཚར་བའི་སྐད་ཆ་རེད་ར། དེ་ན་རབ་བྱུང་17་པའི། ད་དེ་ནས་འབྱུང་བ་བཞི་ལྡན་ས་ཕོ་ཁྱི་ལབ་དུས་སྐབས་སུ། ད་ད་ལོ་གི་ད་གནམ་ལོ་ཅིག་ཡོད་རེད་བ། ད་དེ་ཁྱི་ལོ་རེད་ཟེར། དེ་འདྲ་ཡིན་དུས་ལོ་ད་ང་ཚོ་གནམ་ལོ་རེ་རེ་ལ་ལོ་ཟླ་12་12་འཁོར་གྱི་ཡོད་རེད་ཟེར་ནས་ཞུས་རེད་བ། ཁྱི་རེད་ཟེར། ད་ཁྱི་དེ་ང་ཚོ་ཅིག་ད་ལོ་ཟླ་12་ཀྱི་ནང་ནས་ཕོ་གི་ལོ་ཟླ་དྲུག་དང་མོ་གི་ལོ་ཟླ་དྲུག་ཡོད་རེད་བ། དེ་འདྲ་ཡིན་དུས་ཁྱི་དེ་ག་རེ་ཟེར་ན་ཕོ་རེད། དེ་འདྲ་ཡིན་དུས་ད་ཁྱི་གི་ང་ཚོ་ཁྱི་གི་དབང་ཐང་ག་རེ་རེད་ཟེར། ང་ཚོ་ལོ་རྒན་60་གི་ནང་བརྩི་ཡོང་དུས་ད་ལོ་ཟླ་12་དེ། དེ་ནས་ད་འབྱུང་བ་ལྔ་ལྔ་གི་ད་དབང་ཐང་གི་ཁམས་ཡོད་རེད་བ། དེ་འདྲ་ཡིན་དུས་དཔེར་ན་ས་ཁྱི། མེ་ཁྱི། ལྕགས་ཁྱི། ཆུ་ཁྱི། ཆུ་ཁྱི་ལབ་ནས་ཁོ་རང་ཡོད་དུས་དེ་ལོ་རེ་རེ་ལ་ཁོ་རང་མ་འདྲ་བ་མ་འདྲ་བ་འཁོར་གྱི་རེད། དབང་ཐང་མ་འདྲ་བ་མ་འདྲ་བ་འཁོར་གྱི་རེད། དེ་ག་ནང་བཞིན་དབང་ཐང་མ་འདྲ་བ་མ་འདྲ་བ་འཁོར་བ་ལ་བརྟེན་ནས་ཡང་ང་ཚོ་ཅིག་ད་ང་རང་ཚོ་བླང་དོར་ཁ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 ་ཡོང་གི་ཡོད་རེད་བ། དེ་འདྲ་ཡིན་དུས་ད་དེ་ས་རེད་ཟེར། ད་ལོ་ཁྱི་ལོ་དེ་གི་དེ་ས་རེད་ཟེར། ད་ལོ་རྗེས་མ་འདྲ་བོ་ཡིན་པ་ན་ཡང་ད་ཕག་འདྲ་བོ་སླེབས་ཀྱི་རེད་བ། ད་ཕག་ཡིན་པ་ལ་ཡང་ཕག་དེ་ཕོ་རེད་མོ་རེད་ག་རེ་ཡིན་པ་དེ་འདི་ལ་བྲིས་ཡོང་གི་རེད། དེ་ནས་ཁོ་རང་གི་དབང་ཐང་ག་རེ་ཡིན་པ་དེ་ཁྱེར་རོ། ཨ་ནི་འབྱུང་བ་བཞི་ལྡན། འབྱུང་བ་བཞི་ལྡན་ལབ་ཡོང་དུས་ཁོ་རང་སྲོག་དང་ལུས་དང་ད་དབང་ཐང་དང་རླུང་དང་ཁོ་རང་སོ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 ་གི་འབྱུང་བ་གི་ད་རྣམ་གྲངས་ག་ཚོད་སུ་ཕར་འཛོམས་པ་རེད་ཤག་དེ་ནས་ད་གནམ་ལོ་ཁོ་རང་ལ་ད་དེ་ཁོ་རང་ཡོང་གི་རེད། ད་མཚམས་མཚམས་དེ་ལ་འབྱུང་བ་གསུམ་ལྡན་ཡོད་རེད། མཚམས་མཚམས་དེ་ལ་འབྱུང་བ་བཞི་ལྡན་ཡོད་རེད། མཚམས་མཚམས་དེ་ལ་འབྱུང་བ་ལྔ་ལྡན་ཡོད་རེད། ད་མཚམས་མཚམས་དེ་ལ་འབྱུང་བ་གཉིས་ལྡན་ཡོད་རེད། ད་འབྱུང་བ་ག་ཚོད་སུ་མང་པོ་ཅིག་ཆགས་པ་ཡིན་ན་ཡང་དེ་ཙམ་གྱིས་ད་ཅིག་འཇིག་རྟེན་བླང་དོར་ལབ་ན་རེད། ཡུལ་བདེ་སྡུག་ལ་ད་ཁྱད་པར་ཆེན་པོ་ཞེ་དྲག་འགྲོ་གི་རེད། འབྱུང་བ་ག་ཚོད་མང་ན་དེ་ཙམ་གྱིས་ཡག་པོ་ཡོང་གི་རེད། ད་འབྱུང་བ་བཞི་ལྡན་ས་ཕོ་ཁྱི་ལོ་འདི་ཟེར་བ། ད་དེ་ཡན་ལ་དུས་བཞི་སྔ་མའི་གནས་ཚད་ནས་ཟེར་ན་ད། ས་ཕོ་ཁྱི་ལོ་གི་ཡས་ནས་ཟེར་ན་འདི་གོང་དུ་ད་དུས་བཞིའི་སྔ་མོའི་གནས་ཚད་ཟེར་ན་ད་ཁ་སང་ང་ཚོ་འདི་ད་ལྟ་དུས་འཁོར་བསྟན་པའི་གནས་ཚད་ལ་ཁོ་ཚོ་དུས་བཞིའི་མ་དབྱེ་བ། དུས་བཞིའི་མ་དབྱེ་བར་ཕྱེ་ཡོང་དུས་སྐབས་སུ། དེ་ནས་ད་ལྟ་དང་པོ་བསྟན་པ་སྔ་དར་དང་ཕྱི་དར་རྣམ་པ་གཉིས་ཕྱེ་ཚར་བའི་རྗེས་ལ་ད་ད་ལྟ་དེ་བསྟན་པ་སྔ་དར་གྱི་སྐབས་སུ་རེད་བ། སྔ་དར་བྱས། དེ་ནས་དུས་བཞི་ལ་ད་རྫོགས་ལྡན་གསུམ་ལྡན་གཉིས་ལྡན་རྩོད་ལྡན་བྱས་ནས་ཡོད་རེད་བ། དུས་བཞི་དེ་ད་དེ་འདྲའི་སུ་ངོས་འཛིན་རེད་བ། དེ་འདྲ་ཡིན་དུས་ད་ཡན་ལབ་དུས་སྐབས་སུ། ཡན་ལབ་ཚར་བའི་རྗེས་ལ་ད། ཡན་ལ་དུས་བཞིའི་སྔ་མ་གི་གནས་ཚད་ནས་རིམ་བཞིན་རྫོགས་ལྡན་དང་གསུམ་ལྡན་དང་གཉིས་ལྡན་རྣམས་འདས་ཤིང་ཟེར། དེ་འདྲ་ཡིན་དུས་ད། དུས་བཞི་གི་ནང་ནས་རྫོགས་ལྡན་དང་། དེ་ནས་གསུམ་ལྡན་དང་གཉིས་ལྡན་དེ་མར་འདས་ཚར་བ་རེད། འདས་ཚར་བ་རེད་ཞུ་བ་རེད། ད་ད་ལྟ་དེ་འདས་ཤིང་རྩོད་ལྡན་ལས་ཀྱང་ལོ་ཡི་གྲངས་ཟེར་ནས་ར། ད་ང་ཚོ་དུས་ཚོད་བཞི་པ་དེ་ག་རེ་སླེབས་རེད་ཟེར་ན་རྩོད་ལྡན་གྱི་སྒང་ལ་སླེབས་ཡོད་རེད་བ། ད་ལྟ་དེ་རྩོད་ལྡན་གྱི་དུས་ཚོད་སྒང་ལ་སླེབས་ཡོད་རེད། དེ་ནས་རྩོད་ལྡན་འདས་ཤིང་རྩོད་ལྡན་ལས་ཀྱང་ལོ་ཡི་གྲངས་ཟེར། དེ་འདྲ་ཡིན་དུས་ད་ལོ་ཡི་གྲངས་ལབ་དུས་ད་420་རེད་བ། ལོ་ཡི་གྲངས། ནམ་མཁའ་མིག་ཆུ་ལབ་དུས་སྐབས་སུ་ང་ཚོ་ནམ་མཁའ་ལབ་དུས་སྐབས་སུ་ཐིག་ལ་གོ་དགོས་རེད་བ། ང་ཚོ་སྐར་རྩིས་ཀྱི་ད་དེ་གཞི་བཟུང་བྱེད་དུས་སྐབས་སུ་ནམ་མཁའ་ཐིག་ལ་ད་མིག་གི་ལབ་ན་གཉིས་ལ་གོ་སོང་དགོས་རེད། དེ་ནས་ཆུ་ལབ་ན་ད་ལྟ་ཆུ་བོ་བཞི། ཁོ་ཚོ་བཞི་གྲངས་ཀ་བཞི་ལ་ངོས་བཟུང་དགོས་ར། ད་དེ་ནམ་མཁའ་མིག་ཆུ་ལབ་དུས་སྐབས་སུ་420་མིག་ཆུ་སྔོན་འདས། མ་འོངས་པར་ད་མིག་ཆུ་སྔོན་འདས་ཕ་ད་འདས་ཚར་བ་རེད། ད་དེ་ལོ་420་དེ་འདས་ཚར་བ་ཡིན་པ་ལ། དེ་ནས་དུས་བཞི་ཕྱི་མའི་རྫོགས་ལྡན་འཆར་བ་ལ། ལོ་གྲངས་དུས་མཁའ་རྒྱ་མཚོའི་གྲངས། ལུས་པའི་རྣམ་རྟོག་རང་ཤོར་ཚར་བྱེད་རེད། ད་ང་རང་ཚོ་རྩོད་ལྡན་གྱི་དུས་ཚོད་དེ་ཚར་ཡ་ལ་ད་ག་ཚོད་ཡོད་རེད་ལབ་པ་ཡིན་ན། ད་ལོ་406་ལྷག་བསྡད་ཡོད་རེད། ད་ཡིན་དུས་ང་ཚོ་དཔེར་ན་ད་ཁོ་དེ་ནས་420་དང་། དེ་ནས་ད་ལྟ་ང་ཚོ་406་བསྣན་པ་ཡིན་ན་ག་ཚོད་ཆགས་ཀྱི་རེད། 826་ཏག་ཏག་ཆགས་ཀྱི་རེད་བ། དེ་འདྲ་ཡིན་དུས་ད་ང་ཚོ་དུས་ཚོད་རེ་རེ་ལ་དུས་རེ་རེ་ལ་ལོ་826་26་སླེབས་ཡོད་རེད་བ། དེ་འདྲ་ཡིན་དུས་ད་དེ་826་རེད་དོ། 826་ཡོད་པ་དེ་ད་དེ་ནས་420་མར་འཐེན་པ་ཡིན་ན། དེ་ནས་420་མར་འཐེན་པ་ཡིན་ན་406་ལྷག་འདུག་དོ། འོ་དེ་ཡིན་དུས་ད་406་དེ་ང་ཚོ་མ་འོངས་པ་ད་406་ལྷག་བསྡད་ཡོད་རེད། ད་འདི་བསྡད་ཚར་བའི་དེ་ལ་ད་ང་ཚོ་འདི་བསྡད་ཚར་བའི་དེ་ལ་བསྟན་པ་སྔ་དར་དུས་འཁོར་གྱི་བསྟན་པའི་སྔ་དར་གྱི་གནས་ཚད་དེ་རྫོགས་འགྲོ་གི་ཡོད་རེད། དེ་ནས་ད་རྩོད་ལྡན་གྱི་དུས་ཚོད་དེ་རྫོགས་འགྲོ་གི་ཡོད་རེད། ད་རིམ་པ་བྱས་ནས་ད་བསྟན་པ་ཕྱི་དར་གྱི་དུས་ཚོད་དེ་མར་ཤར་ཡོང་གི་རེད་བ། ད་དེ་ང་ཚོ་དུས་འཁོར་བསྟན་པའི་གནས་ཚད་ཀྱི་རྩིས་སྟངས་དེ་དེ་འདྲའི་ཆགས་བསྡད་ཡོད་རེད། འོ་དེ་འདྲ་ཡིན་དུས་འོ་ད་ནམ་མཁའ་འདི་ཁོ་རང་འདས་ཚར་བ་རེད། འདས་ཚར་བ་རེད་ཟེར་ར། ནམ་མཁའ་མིག་ཆུ་སྔོན་དུ་མ་འོངས་པར་དུས་བཞི་ཕྱི་མའི་རྫོགས་ལྡན་འཆར་བ་ལ། དེ་ནས་དུས་བཞི་ཕྱི་མའི་ལབ་དུས་སྐབས་སུ་ཁོ་རང་ད་བསྟན་པ་སྔ་དར་དང་ཕྱི་དར་རྣམ་པ་གཉིས་ཤར་ཡོད་དུས་ཕྱི་མ་གི་ད་རྫོགས་ལྡན་གྱི་འཆར་བ་ལ་འཆར་ཡ་ལ་ད་ལོ་གྲངས་ག་ཚོད་ལྷག་ཡོད་རེད་ཟེར་ན། དེ་ནས་ལོ་གྲངས་དུས་མཁའ་རྒྱ་མཚོ་གྲངས་ལབ་དུས་སྐབས་སུ་དུས་ལབ་ན་དྲུག་རེད་བ། མཁའ་ལབ་ན་ཐིག་རེད་བ། རྒྱ་མཚོ་ལབ་ན་བཞི་རེད་བ། དེ་ནས་འདི་ལུས་དེ་ཡོད་རེད། ད་ལུས་པའི་རྣམ་རྟོག་རང་ཤར་ཚར་ཚད་དེ་རེད་ལབ་དུས་སྐབས་སུ་ད་དེ་ལུས་བཞག་རྒྱུ་ཅིག་ཡོད་རེད་བ། ད་དེ་ད་ལུས་པའི་ད་ད་ལོ་གི་གནམ་ལོ་དེ་གནམ་ལོ་གསར་པ་ཚེས་པ་དེ་ག་རེ་ཟེར་ན་ལེགས་སྦྱར་གྱི་སྐད་ལ་བིང་ལ་བི་ཟེར་ནས་ཞུ་གི་ཡོད་རེད་ཟེར། ད་ང་ཚོ་ཁོ་རང་ཚོ་ད་ཁོ་རང་ལེགས་སྦྱར་གྱི་སྐད་ལ་བིང་ལ་བི། ད་ལོ་གི་ལོ་དེ་ལ་ལེགས་སྦྱར་གྱི་སྐད་ལ་ག་ལབ་རེད་ཟེར་ན་བིང་ལ་བི་ལབ་ཀྱི་རེད། ད་བདེ་མཆོག་སྟོད་འགྲེལ་གྱི་ལུགས་ལ་རྣམ་བྱང་ཞེས་ལབ་དུས་སྐབས་སུ་ང་ཚོ་ལོ་རྒན་60་རེ་རེ་ལ་སྐར་རྩིས་ཀྱི་དབང་དུ་བྱས་པ་ཡིན་ན། དེ་ནས་རབ་བྱུང་རྣམ་བྱང་དཀར་པོ་དང་རབ་ཉེ་སྐྱེས་ཟླ་ཨང་གི་ར་དཔལ་ལྡན་དངོས་པོ་ན་ཚོད་ལྡན་ཟེར་ནས་ཁོ་རང་ཚོ་ད་ལོ་རེ་རེ་ལ་ད་འབྲས་བུ་ལ་བལྟས་ནས་ཁོ་རང་ཚོ་ད་སྟོད་འགྲེལ་གྱི་ལུགས་དུ་མིང་ཅིག་བཞག་ཡོད་རེད་བ། ད་དེ་ད་ལོ་དེ་ག་རེ་རྣམ་བྱང་རེད་ཟེར། ད་ལྟ་དེ་རིང་མ་དེ་འདྲ་ཞུ་གི་ཡོད་རེད། དེ་འདྲ་ཡིན་དུས་ད་ཁ་སང་ནས་ཞུས་པ་ནང་བཞིན་ལོ་རྗེས་མ་དེ་ག་རེ་ཆགས་ཀྱི་ཡོད་རེད། འདི་ལ་འགྱུར་བྱེད་ལབ་ནས་ཡོང་གི་རེད། འདི་ལོ་རྗེས་མ་ཀུན་ལྡན་ལབ་ནས་ཡོང་གི་རེད། འདི་ཇོ་འཕར་མ་ལ་ལོ་རེ་རེ་ལ་ཁོ་རང་ཁོ་རང་མིང་ཁ་ཁ་བ་ཡོང་གི་རེད་བ། དེ་འདྲའི་ད་ལོ་རྣམ་བྱང་གི་ལོ་བསྟན་པ་རེད། དེ་ལྟར་ཙི་ནར་འུ་སུ་ལབ་དུས་སྐབས་སུ་ད་རྒྱ་ནག་གི་སྐད་འདི་ལ་ག་ལབ་པ་རེད་ཟེར་ན་ད་དེ་ལ་འུ་སུ་འུ་སུ་འདྲ་བོ་ལབ་གི་རེད། ད་བོད་དེ་དབང་ཐང་། ད་བོད་ཀྱི་སྐད་ལ་ད་དབང་ཐང་དང་ཁོ་རང་བསྟུན་རེད་བ། དབང་ཐང་དང་བསྟུན་ཡོང་དུས་ལོ་གི་ཁམས་དེ་ག་རེ་ཟེར་ན། ད་ས་ཕོ་ཁྱི་ལོ། ད་ད་ལོ་འདྲ་བོ་ག་རེ་ཟེར་ན་ས་ཕོ་ཁྱི་ལོ་རེད་ཟེར། ད་དེ་འདྲ་བྱས་ནས་ ངོས་བཟུང་དགོས་རེད། ས་ཕོ་ཁྱི་ལོ། དེ་འདྲ་ཡིན་དུས་ད་ས་ཕོ་ཁྱི་ལོ་དེ་གི་ད་སྲོག་དབང་ས་རེད། སྲོག་ད་ཁོ་རང་གི་སྲོག་དེ་སྲོག་དང་དབང་ཐང་གཉིས་ག་རེ་ས་ཆགས་བསྡད་ཡོད་རེད། ཨ་ནི་ཁོ་རང་གི་ལུས་དེ་ཤིང་རེད། དེ་འདྲ་ཡིན་ཙང་རླུང་རྟ་ད་རླུང་རྟ་གཅོད་བྱེད་ལབ་དུས་རླུང་རྟ་ལྕགས་ལ་བཞག་ཆོག་རེད་བ། རླུང་རྟ་གཅོད་བྱེད་དང་། རླུང་རྟ་ལྕགས་ཡིན་པ་དང་། དེ་ནས་གུ་ལིང་གུ་མ་ལབ་ན་ད་ལོ་གནམ་ལོ་གི་སྨེ་བ་དེ་གུ་དམར་རེད། ད་དེ་འདྲ་བྱས་ནས་ངོས་འཛིན་དགོས་རེད། དེ་འདྲ་ད་ལོ་རྗེས་མ་ཡང་ཁོ་རང་ཁ་ཁ་ཡོང་གི་རེད་ད་རེད་བ། ཁོ་རང་ལོ་རྗེས་མ་ད་གནམ་ལོ་སྨེ་བ་ག་རེ་དཔྱིད་ཀ་རེད་ན་འདྲ་རྒྱལ་ཁ་རེད་ན་འདྲ་ག་རེ་འཁེལ་གྱི་འདུག་ཁོ་རང་ཚིགས་འདི་ལ་ཁ་ཐུག་ཡོང་གི་རེད་རེད་བ། དེ་འདྲ་ཡིན་དུས་ད་ཕུར་བུ་མཁའ་རླུང་ལབ་དུས་སྐབས་སུ་ད་ཁོ་རང་རླུང་གཟའ་ཁོ་རང་ཅིག་བརྩི་ཡ་རེད། ཁོ་རང་རླུང་གཟའ་བརྩི་ཡ་རེད་རེད་བ། རླུང་གཟའ་དེ་ད་ད་ལོ་ཁོ་རང་རྣམ་བྱང་གི་རླུང་རྟ་དེ་ག་རེ་ཆགས་ཀྱི་རེད་ཟེར་ན། ད་ད་ལྟ་ཕུར་བུ་གཟའ་ཕུར་བུ་གཟའ་ཕུར་བུ་ཆགས་ཀྱི་འདུག་ཕུར་བུ་གི་རླུང་རྟ་དེ་ག་རེ་ཟེར་ན་གཟའ་ཕུར་བུ་ཆགས་པ་རེད། ཁ་ཡན་ལབ་དུས་སྐབས་སུ་ཨ་ནི་སྲོག་དང་དབང་ཐང་མཐུན་སྡེབ་བརྩི་སྟངས། ད་གནམ་ལོ་སོ་སོ་གི་སྲོག་དང་དབང་ཐང་གཉིས་ཕན་ཚུན་ཕར་ད་འཐབ་ཡོང་དུས་སྐབས་སུ་མང་པོ་དགྲ་གྲོགས་ཚུར་ལ་འཐབ་ཡོང་དུས་སྐབས་སུ་ཨང་སོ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 ་གི་ད་འབྲས་བུ་མ་འདྲ་བ་མ་འདྲ་བ་དེ་འདྲ་ཡོད་རེད། ད་ཁ་ཡན་གྱི་ལོ་དང་དུང་འཁོར་གྱི་ལོ་དང་ཁ་རལ་གྱི་ལོ་དང་དུང་འཁོར་གྱི་ལོ། ཁོང་སྣུམ་གྱི་ལོ་ལབ་ནས་དེ་འདྲའི་ད་སྲོག་དང་དབང་ཐང་གཉིས་ཕན་ཚུན་ཕར་འཐབ་ཡོང་གི་རེད་བ། འཐབ་དུས་སྐབས་སུ་ཁོ་རང་འབྲས་བུ་མ་འདྲ་བ་མ་འདྲ་བ་ཅིག་ཡོང་གི་རེད། དེ་འདྲ་ཡིན་དུས་ད་ད་ལོ་འདྲ་བོ་ཡིན་པ་ན་ཁ་ཡན་རེད། ད་འབྱུང་བ་བཞི་ལྡན་ཟེར་ན་ད་ངས་གོང་དུ་ཞུས་པ་ནང་བཞིན་ད་ད་ལོ་གི་དེ་འབྱུང་བ་བཞི་དང་ལྡན་པ་ཆགས་བསྡད་ཀྱི་ཡོད་རེད་ཞུ་དགོས་རེད། དེ་འདྲ་ཡིན་དུས་ད་དེ་ལ་ཡང་དེ་གྲུབ་པའི་ལོ་གསར་ལབ་ནས་ད་ཁོ་རང་ད་ཁོ་རང་ད་བྱེད་རྩིས་དང་གྲུབ་རྩིས་ལབ་ནས་ཕར་དབྱེ་བ་ཕྱེ་ཡོང་དུས་སྐབས་སུ་ཡང་སོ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 ་གི་ད་གནམ་ལོ་རེ་རེ་གི་ད་གཟའ་ལ་དབང་ཡག་ཅིག་ཡོད་རེད། དེ་འདྲ་ཡིན་དུས་ད་གྲུབ་པའི་ལོ་གསར་གཟའ་དེ་ཕུར་བུ་ཆགས་བསྡད་ཀྱི་ཡོད་རེད། དེ་ནས་ཞར་ལུང་གི་ད་དེ་གཟའ་པ་སངས་དྲག་མཁན་འདྲ་བོ་རེད་བ། དེ་ནས་སྐྱོན་བྲལ་ལུས་དམར་གྲུབ་པ་ཡོད་དེ་ལུས་དམར་ལབ་དུས་སྐབས་སུ་གཟའ་མིག་དམར་རེད་བ། དེ་ནས་ལོ་གི་སྐར་མ་དེ་ག་རེ་ལྷ་མཚམས་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ལོ་སྟོད་དེ་ག་རེ་ཟེར་ན་རྒྱལ་ཟླ་བ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ལོ་སྨད་དེ་འཕྲུལ་གྱི་བློན་པོ་ལྷ་ཡི་བླ་མ་ལབ་དུས་གཟའ་ཕུར་བུ་རེད་བ། གཟའ་ཕུར་བུ་ཆགས་བསྡད་ཡོད་རེད། དེ་འདྲ་ད་དེ་སོ་སོ་སོ་དེ་ག་སུ་ངོས་འཛིན་འདྲ་བོ་བྱེད་ཀྱི་ཡོད་རེད་བ། ངོས་འཛིན་འདྲ་བོ་དེ་འདྲའི་བྱེད་ཀྱི་ཡོད་རེད། ད་ད་ལོ་འདི་རེད་འདི་རེད་འདི་རེད་ལབ་ནས། དེ་འདྲའི་དེ་དག་སོ་སོ་གཅོད་འབྲས་མ་ལུས་པ། གཞན་ཡང་སྔོན་བྱོན་གོང་མའི་ཕྱག་བཞེས་རྒྱུན། འཕགས་བོད་མཁས་པའི་མན་ངག་གཙིགས་ཆེ་རིགས། ཁྱད་པར་དཔལ་ལྡན་གཡུལ་ལས་རྣམ་རྒྱལ་བ། འོ་ད་ཁོ་རང་ད་གོང་དུ་རྗེས་མ་ང་ཚོ་འབྲས་རྩིས་ལྟ་འབྲས་རྩིས་འདྲ་བོ་ལྟ་ཡོང་དུས་རེད་བ། ད་ད་ལོ་གྲུབ་པ་གི་ལོ་ད་གཟའ་ཕུར་བུ་ཡིན་ན་ག་རེ་ག་རེ་ཆགས་ཡོང་གི་ཡོད་མེད་དང་། ད་ཞར་ལུང་གི་འདི་ལ་ད་ལྟ་ད་གཟའ་པ་སངས་འདྲ་བོ་རེད། ད་འདི་ལ་ག་རེ་ག་རེ་ཡོང་གི་ཡོད་མེད་དང་། ད་སྐྱོན་བྲལ་གྱི་ལོ་ཕོ་ད་གཟའ་མིག་དམར་རེད་དོ། ད་འདི་ག་རེ་ག་རེ་ཆགས་ཀྱི་ཡོད་མེད་དང་། ད་ལོ་གི་སྐར་མ་དེ་ལྷ་མཚམས་རེད་དོ། འདི་ག་རེ་ག་རེ་ཆགས་བསྡད་ཀྱི་ཡོད་མེད་དང་། ད་ལོ་སྟོད་ད་ལོ་གི་སྟོད་ལ་ད་ཟླ་བ་ཁོ་རང་རྒྱལ་ཟླ་བ་རེད་དོ། ཨ་ན་ལོ་སྨད་ལ་ད་འཕྲུལ་གྱི་ཟླ་བ་རེད་དོ། ད་འདི་ཚོ་ཅིག་ད་ཁོ་རང་འདི་རེད་འདུག་འདི་རེད་འདུག་ཧ་གོ་ཚར་བའི་རྗེས་ལ་དེ་ནི་ཁོ་རང་འབྲས་རྩིས་དེ་མར་ལྟ་ཡ་རེད་བ། ད་དེ་ནི་ག་རེ་ག་རེ་ཆགས་དགོས་ཡོད་མེད་བླང་དོར་དེ་འབྲས་རྩིས་ནང་ལ་ཆགས་བསྡད་ཡོད་རེད། འདི་ངོས་འཛིན་ཆགས་བསྡད་ཡོད་རེད། དེ་འདྲའི་དུས་གཞན་ཡང་སྔོན་བྱོན་གོང་མའི་ཕྱག་བཞེས་རྒྱུན། འཕགས་བོད་མཁས་པའི་མན་ངག་གཙིགས་ཆེ་རིགས། ཁྱད་པར་དཔལ་ལྡན་གཡུལ་ལས་རྣམ་རྒྱལ་བ། རྒྱུད་ཀྱི་རྒྱལ་པོ་དབྱངས་འཆར་དགོངས་པའི་བཅུད་ཟེར། ད་དེ་ནས་མར་དབྱངས་འཆར་གྱི་ཡང་ཁོ་རང་ད་དབྱངས་འཆར་ནང་ལ་བསྟན་བཞག་པའི་ད་ཡུལ་གྱི་བདེ་སྡུག་བླང་དོར་བསྟན་ཡ་དང་། དེ་ནས་སྒེར་གྱི་བླང་དོར་བསྟན་ཡ་དང་། སྤྱི་དང་བྱེ་བྲག་དེ་ཚོ་ཚང་མ་བླང་དོར་བསྟན་ཡ་གི་ད་ཡང་ཁོ་རང་གི་འཁོར་ལོ་གི་རྣམ་གཞག་མང་པོ་ཅིག་ཡོད་རེད། ད་དེ་ཡང་དེ་ནང་ལ་ཡོང་གི་རེད། ད་འདི་དེ་ཡོད་རེད་ཟེར་ནས་ངོས་འཛིན་ཡོང་གི་རེད། རྒྱུད་དབྱངས་འཆར། ད་སེང་གེའི་གདན་གྱི་འཁོར་ལོ་དང་། རུས་སྦལ་གྱི་འཁོར་ལོ་དང་། ད་གདུགས་ཀྱི་འཁོར་ལོ་དང་། དེ་ནི་ད་འདི་ཚོ་གོང་དེ་བདེ་ཏོག་ཏོག་པའི་གཙིགས་ཆེ་རིགས། ལེགས་ལྡན་རྣམ་དགུ་གཅོད་འབྲས་དང་བཅས་པར། འབྱུང་འགྱུར་ལུགས་བཟང་རིམ་གྱིས་སྤེལ་བ་ལ་ལབ་ནས། ད་འདི་ཚོ་ཚིག་བྲིས་འདུག་ཨ། དེ་འདྲ་ད་སོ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 ་ལ་ད་སེང་གེའི་གདན་གྱི་འཁོར་ལོ་དང་། རུས་སྦལ་གྱི་འཁོར་ལོ་དང་། ད་གདུགས་འཁོར་དང་། ད་འདི་ཚོ་རི་མོ་དེ་ད་ད་ལྟ་འདི་ནང་ད་དེ་རྗེས་ད་སེང་གེའི་གདན་གྱི་འཁོར་ལོ་དང་། དེ་ནས་རུས་སྦལ་གྱི་འཁོར་ལོ་དང་། གོང་དུ་བདེ་སྡུག་སྟོན་པའི་ཙཀྲ་དེ་དང་། དེ་ནས་ལེགས་ལྡན་རྣམ་དགུ་གཅོད་འབྲས་དང་བཅས་པ་ལ། དེ་འབྱུང་འགྱུར་ལུགས་བཟང་རིམ་གྱིས་སྤེལ་བ་ལ། ད་དེ་ནས་མར་ལ་ཁོ་རང་ད་གཟའ་ལྔ་གི་རྣམ་གཞག་ཅིག་དེ་ནས་མར་ལོ་རྗེས་ཀྱི་གོ་དོན་དེ་དེ་ནས་མར་བཤད་འགྲོ་དགོས་རེད་བ། དེ་འདྲ་ཡིན་དུས་ད་དེ་ལ་སེང་གེའི་གདན་གྱི་འཁོར་ལོ་ལབ་དུས་སྐབས་སུ་ད་ད་ལྟ་འདི་ལ་གདུགས་ཀྱི་འཁོར་ལོ་བཞག་འདུག་ད་དེ་ཚོ་འཁོར་ལོ་དེ་ཚོ་གི་འབྲས་བུ་འདྲ་བོ་ཅིག་མར་གསུང་གི་ཡོད་རེད། ཁོ་རང་ལོ་ཐོ་ནང་ལོགས་ལ་ལྟ་རེད་བ། དེ་ནས་དེ་ག་ནང་བཞིན་ད་དེ་ལ་ཕན་ཚུན་ཆེན་པོ་གི་འཁོར་ལོ་འདྲ་བོ་འདུག་བ། ཕན་ཚུན་ཆེན་པོ་འཁོར་ལོ་ད་དེ་ནང་ལ་མང་པོ་ཅིག་འདུག་བ། ད་དེ་ལ་ཨང་གྲངས་འདུག་དེ་ལ་སྐར་མ་གི་མིང་བྲིས་ཤག་དེ་ལ་ རུས་སྦལ་གྱི་འཁོར་ལོ་འདུག་དེ་ལ་མང་པོ་ཅིག་བྲིས་འདུག་ད་དེ་ཚོ་ཚང་མ་དེ་ས་རིས་རི་མོ་གི་ལམ་ནས་ཁོ་མར་ཤར་ཡོང་གི་རེད་བ། ད་དེ་ཚོ་ཤར་ཡོང་དུས་སྐབས་སུ་ད་ད་ལྟ་ང་ཚོ་ལྟ་དགོས་ཡ་དེ་ག་རེ། ལོ་ཐོ་གི་ནང་ལོགས་ལ་ཁོ་རང་གི་འབྲས་བུ་གི་ནང་ལོགས་ལ་ད་འདི་ལ་ཡ་ད་སྐར་མ་འདི་སླེབས་ན་དེ་དུས་ག་རེ་ག་རེ་ཡོང་གི་ཡོད་མེད་དང་། ད་ཅིག་གྲངས་ད་སྐར་མ་19འདྲ་བོ་ཞིག་སླེབས་ཀྱི་ཡོད་ན་དེ་དུས་ག་རེ་ག་རེ་ཡོང་གི་ཡོད་མེད་དང་། དེ་ཚོ་ཚང་མ་ཁོ་རང་འབྲས་རྩིས་ལ་མར་ལྟ་དགོས་རེད་ཟེར་བ། འབྲས་རྩིས་དེ་མར་ལྟ་ནས་ཡོང་བ། ད་འདི་དུག་གི་འཁོར་ལོ་ཡང་ད་ཁོ་རང་གི་ད་ད་ལྟ་འདི་ལ་ན་སྐར་མ་ཨང་ཀི་མཚོན་བྱེད་13འདྲ་བོ་གནས་འདུག་ད་དེ་འདྲའི་སླེབས་ན་ག་རེ་ག་རེ་ཆགས་ཀྱི་ཡོད་མེད། ད་དེ་ཚང་མ་ཁོ་རང་མར་རིམ་པ་རིམ་པ་བྱས་ནས་མར་ཡོང་གི་རེད་ཅེས་ནས་ཞུ་གི་རེད། འོ་དེ་འདྲ་ཡིན་དུས་ད་དེ་རིང་ངས་དེ་མཚམས་བར་དུ་ཅིག་རྣམ་པ་ལྷན་རྒྱས་ཚོ་ལ་ཞུ་ཡ་ཡིན། དེ་ནས་ད་རྣམ་པ་ལྷན་རྒྱས་ཚོ་སོ་སོ་དྲི་བ་འདྲ་བོ་ཡོད་པ་ཡིན་ན་དེ་ནས་ངོ་དེབ་ནང་ལ་རེད། ཡང་ན་ཡུ་ཊུབ་གི་མཆན་ནང་ལ་བརྒྱབ་ན་འགྲིག་གི་རེད། དེ་ནས་སོ་སོ་རྣམ་པ་དྲི་བ་འདྲ་བོ་ཡོད་ན་དྲི་བ་འདྲ་བོ་གནང་རོགས་གནང་། དེ་ནས་གལ་སྲིད་ངས་དེ་ནས་མར་བཤད་ཡ་གི་ཅིག་ནོར་གྱི་ཡོད་པ་ཡིན་ན་ནི་ཁྱེད་རྣམ་པ་མཁྱེན་ལྡན་རྣམ་པ་གིས་ང་ལ་ཅིག་བསམ་ཚུལ་འདྲ་བོ་ཞིག་གསུངས་ནས་ནོར་བཅོས་གནང་རོགས་གནང་ཞུ་ཡ་ཡིན། འོ་ལགས་སོ། ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན་ལགས།